བཀྲ་ཤིས་བདེ་ལེགས། ང་ཚོ་ཞུ་ལྟར་གྱི་ཡིན། དེ་ནས་དེ་རིང་བོད་ཀྱི་གཞས་མ་ཆུང་ཆུང་བསྟན་འཛིན་པ་སངས་ཀྱི་རྐྱང་གཞས་གསར་པ་གཞོན་པའི་སྣང་བ་ཞེས་པ་དེ་ནི་མི་འགྱང་བར་དྲ་ལམ་ལ་འགྲེམས་སྤེལ་བྱེད་ཡ་རེད་ཤག་དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་ཡོད་ཀྱི་རེ་བ་ཞུ་ཡིན། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་གཞས་པ་བློ་བཟང་བདེ་ལེགས་ཡིན། ད་དེ་རིང་ངས་ཞུ་ཡ་གཅིག་ལ་ཡ་ང་རང་ཚོའི་བཙན་བྱོལ་ནང་གི་གཞས་མ་ཆུང་ཆུང་ཨ་ནི་བསྟན་འཛིན་པ་སངས་ཀྱི་གླུ་གཞས་གསར་པ་གཞོན་པའི་སྣང་བ་ཟེར་བ་ཞིག་གང་མགྱོགས་མགྱོགས་དྲ་ལམ་ཁག་ཏུ་ཨ་ནི་འགྲེམས་སྤེལ་བྱེད་ཡ་རེད་ཤག་ད་དེ་ལ་ཡ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མས་ཀྱི་མོ་ལ་ཡ་རྒྱབ་སྐྱོར་གནང་ནས་ཨ་ནི་བརྒྱུད་སྐུལ་གང་མང་མང་གནང་རོགས་བྱེད་ཟེར་ནས་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་གཞས་པ་བསྟན་འཛིན་ཆོས་སྐྱིད་ཡིན། ང་རང་ཚོའི་ན་གཞོན་གཞས་མ་བསྟན་འཛིན་པ་སངས་ལགས་ཀྱི་རྐྱང་གཞས་གསར་པ་གཞོན་པའི་སྣང་བ་ཞེས་པ་དེ་ནི་མི་འགྱང་བར་དྲ་ལམ་དུ་སྤེལ་གྱི་ཡིན་པས། རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པས་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཕུར་བུ་ལྷ་མོ་ཡིན། ན་གཞོན་གླུ་མ་བསྟན་འཛིན་པ་སངས་ཀྱི་རྐྱང་གཞས་གསར་པ་གཞོན་ནུའི་སྣང་བ་ཞེས་པར་མི་འགྱང་བར་དྲ་ཐོག་ཏུ་སྤེལ་རྒྱུ་ཡིན་པས། བོད་རིགས་སྤུན་ཟླ་ཡོངས་ཀྱིས་མོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་ཞུ་གི་ཡོད། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་ནས་ན་གཞོན་གྱི་གཞས་མ་བསྟན་འཛིན་པ་སངས་ལགས་ཀྱི་རྐྱང་གཞས་གསར་པ་གཞོན་པའི་སྣང་བ་ཞེས་པ་དེ་མི་འགྱང་བར་དྲ་ལམ་དུ་སྤེལ་རྒྱུ་རེད་འདུག་ན། རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པས་ཐུགས་ཁུར་དང་རྒྱབ་སྐྱོར་གནང་བའི་རེ་བ་དང་སྨོན་འདུན་ཞུ། བཀའ་དྲིན་ཆེ། ལོ་གསར་སླེབས་ལ་ཉེ་བའི་རྒྱལ་ཁབ་ཕྱི་ནང་ཀུན་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ། ད་ཐེངས་བོད་ཀྱི་ན་གཞོན་གླུ་བ་བསྟན་འཛིན་པ་སངས་ཀྱི་རྐྱང་གཞས་གསར་པ་ན་གཞོན་གྱི་སེམས་པ་ཟེར་བ་ཞིག་མ་འགྱངས་བར་དྲ་ལམ་དུ་སྤེལ་རྒྱུ་རེད་འདུག་པས། བོད་རིགས་སྤུན་ཟླ་ཡོངས་ཀྱིས་ཁོང་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་བའི་རེ་བ་དང་སྨོན་འདུན་ཞུ་གི་ཡོད། བཀའ་དྲིན་ཆེ། ང་གླུ་བ་ཁམས་པ་ཤེས་རབ་ཡིན། ད་ལན་ང་ཚོ་བོད་ཀྱི་གཞས་མ་བསྟན་འཛིན་པ་སངས་ལགས་ཀྱི་རྐྱང་གཞས་གསར་པ་གཞོན་པའི་སྣང་བ་ཟེར་བ་དེ་མི་འགྱངས་བར་དྲ་ལམ་སོ་སོར་བརྒྱུད་སྤེལ་བྱེད་ཀྱི་ཡིན་པས། རྣམ་པ་ཚོ་གིས་ཁོང་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས། བཀའ་དྲིན་ཆེ།